དེ་ག་ས་ང་ཚོ་དེ་དགོན་པའི་ལ་གསོལ་ཀྲབ་གཏོང་ག་འགྲོ་རོ། གསོལ་ཀྲབ་གད་སྙིགས་གསོལ་ཀྲབ་ཀྱི་གད་སྙིགས་ཅིག་ཡོད་རོ། ད་རྙིང་པ་ལྷག་ཀྱོག་དེ་ང་ཚོ་ཁེ་བོ་ཁེ་བོ་བཙོང་ག་ལ་དེ་འགྲོ་གི་ཡོད། ག་ས་དེ་དགོན་པའི་ལ། ད་དེ་ངའི་ཅ་ལག་མ་རེད། དེ་དེ་ཚོ་ག་ནས་ང་ཚོ་སྤུན་ཀྱག་ད་ལྟ་ཨ་ཚེ་རིང་ཁོང་ཚོ། ཨ་ཅག་བདེ་ཆེན་སྒྲོལ་མ། ཁོང་ཚོའི་ཅ་ལག་རེད། ད་དེ་མི་ལག་དེ་འདྲའི་སྤོ་གཉིས་ཁྲིད། བོད་པ་སྤོ་ལོ་གཉིས་ཁྲིད་དེ་ང་བོམ་པའི་འགྲོ་གི་ཡོད། ཨ་ནི་ང་ཚོ་གི་སྐྱེ་དམན་སྤུན་ཀྱག་གི་ཁྱོ་ག་དེ་གི་ཚེ་རིང་ཟེར་མཁན་དེ་གི་ཊི་ཀཊ་བཏོག་ག་འགྲོ། ཊི་ཀཊ་བཏོག་ནི་ཕར་ཊི་ཀཊ་བཏོག་བྱས་བཏོག་པ་ལ་འགྲོ་སོང་ང་། དེ་ནས་དེ་ཊི་ཀཊ་དཔེ་འཚང་ཁ་འདུག་སྒྲོལ་མ་རྒྱུག་ཊི་ཀཊ་བཏོག་པ་སྒྲོལ་མ་རྒྱུག་ལ་ད་ང་ཊི་ཀཊ་བཏོག་ག་འགྲོ་རེད་བ། དེ་ཤུལ་ནས་ང་ཁོང་ཚོ་དོ་པོ་བླུག་ཨ་ལ་ཡིན། ཁོང་ཚོ་དོ་པོ་རི་ལི་ནང་དོ་པོ་བླུག་ཨ་ནི་ཁོང་ཚོ་ནང་བསྡད་བཞག་ཡོད་ཀྱི་རེད་སོང་། ང་ཊི་ཀཊ་བཏོག་འཚང་ཁ་དཔེ་དུ་འཚང་ཁ་རྒྱག་ང་རང་ཊི་ཀཊ་གཉིས་བཏོག་ཊི་ཀཊ་ང་ཚོ་ཊི་ཀཊ་གསུམ་བཏོག་ནས་ལ་སླེབས་ཡིན་པ། སྤོ་གཉིས་ཅ་ལག་བསྡུས་ས་ཡིན་སྒྲོལ་མ་ལབ་གཅིག་བཏང་ཡིན་ས། སྤོ་གཉིས་སྙིང་རྗེ་སིཊ་མ་རག་ནས་ཕ་གི་སོ་སོ་གི་བོན་ཇ་ཡོད་རེད་བ། དེའི་སྒང་ལ་བསྡད་མ་བཅུག་ནས་རྒྱ་གར་གྱི་བོན་ཇ་དེ་བོན་ཇ་དེའི་སྒང་ལ་རྒྱ་གར་བསྡད་དེ། རྒྱ་གར་ཕོ་གསར་བཙུམ་བསྡད་ཤག་སྤོ་གཉིས་དེ་ཕུད་ནས་གསང་སྤྱོད་ཁྲིད་ལ་ཡར་ལངས་བསྡད་ཤག་འདུག་ད་ང་ལ་ཡིན་ཨ་མ་ཞིག་ན་ལ་ད་དེ་ང་ཅ་ལག་ཁོ་ལ་མ་དེ་ཁ་ཅིག་ལངས་བསྡད་ལ་ཡིན་རེད་བ། ཨ་དེ་ང་ཚོ་པི་ཤ་པི་ཤ་སོང་ལ། ए बाबूजी, तुम इधर हटो, ये हमारा जगह है, ये हमारे माल है, इसमें बैठने दो, हमारा बाबा है लाजी रहा, हम पहले से यहाँ बैठा है, हम नहीं हटेगा लस। क्या तुम सच बोलते हैं ले? सच बोलते हैं, सच बोलते हैं, ཐེངས་མ་གཉིས་དྲིས་ད། सच बोलते हैं ས། གཅིག་སུ་མིན་དང་ཐོག་ཁོ་རང་སེམས་གཅིག་ཞུ་ཡིན་ཟེར་ན། མཐོང་ཡ་ཁོ་རང་མི་འདུག་ངས་ཞུ་རྒྱུ་མེད་དེ། ང་ཁོ་རང་བྱ་ཡིན་དེ་ལྟ་ཡིན་ཁོ་མེད་གང་ཕོ་ཅ་ལག་བཞག་ས་རི་ལི་གང་ཡོད་རོ། དེ་གང་འཛག་ལྟ་དེ་བྱེད། ད་དུང་ང་ལ་ལག་པ་གཉིས་ཀྱང་ཨིན་ཞེས་मैं कम बहुत कमज़ोर हूँ, मत मारो, मत मारो ལབ་འདུག་ར། ང་ཁོག་པ་ནས་གད་མོ་ཤོར་འདུག་ར། ངས་ཟེར་तुम इतना कमज़ोर हो तो इतना मुँह मोटा क्यों कर रहा है? हम नहीं हटेगा, तुम्हारे बाप का जगह है, ऐसा क्यों बोला है ले रहा? ཁོ་ང་ལ་འདི་ལབ་ས། तुम्हारे बाप का जगह है क्या? འདི་ལབ་འདུག་ང་ལ། हाँ, नहीं तो तेरा बाप का जगह है क्या ले? हाँ, हमारे बाप का जगह है, हम नहीं हटेगा। ངས་ཐེངས་མ་གཉིས་དྲིས་ད། ཁྱོད་བདེན་པ་ལབ་ཡོད་པས། བདེན་པ་ལབ། བདེན་པ་ང་ལབ་ཀྱི་ཡོད་ལབ། དེ་ནས་ངས་དང་ཆུང་དུ་གཅིག་ཞུས་ཡིན་ཟེར། མཐོང་ཡ་བ་མིན་གཅིག་སྐོར་ར་བྱས་ལྟ་ཡིན། ཁོ་མོ་སྒང་ལ་འཛེགས་དེ། ད་དེ་མི་དེ་ཚོ་རྒྱ་གར་གྱི་ཚོ་འུར་རྒྱག་ནས། ངས་བོག་སིང་གཅིག་ཞུས་ར། ཁོས་ཕ་གི་སྒང་ལ་སྐད་བཤད་འདུག་ལབ་ནས། ད་ངས་བོག་སིང་ཞུས་ཁོ་རང་ཆུང་ཡིན་ས་ར་ཡ། ང་དེ་ག་ཤུགས་ད་ཆེན་པོ་དེ་དུས་ང་མོ་ས་ར། ཡིན་ན་ཡང་ཨིན་འདྲ་ད་ཨིན་འདྲ་ད་བྱེད་ཀྱི་མ་ར་ཡ། ཁོ་རྒྱ་གར་པོ་ར་ང་ལ་ལྟད་མོ་ལྟ་ལེ། གཉིས་ཕ་གི་གཉིས་དེ་ཕ་གི་ཁོ་བོ་ཇ་ག་དེ་ད་ཁྱོད་གཉིས་ཡོད་ར། ཁོ་གཉིས་རང་བཞིན་མེད་པ་ཨིན་འདྲ་ནུས་ནུས་ནས་ལངས་མ་ཐུབ་ཅིག་བྱས་ནས་ང་ལ་ར། མ་རྐུབ་ས་ཁོ་དར་ནས་མ་ག་ལེ་ག་ལེ་ནུར་ནས་མ་ཐོན་ཕྱིན་ཟེར་བ། ད་སྤོ་གཉིས་བསྡད་ཤོག་སྤོ་གཉིས་བསྡད་ལགས་ཞེས་སྤོ་གཉིས་བསྡད་ས་བོ་ཇ་ག་བྱས། ཨ་ནི་ང་རང་དེ་ཅོག་ལ་སིཊ་འདི་ག་ལ་རྐང་པ་བརྐྱངས་ཉམས་བྱས་ནས་བསྡད་ག་བྱས། རྫིག་རྫིག་བྱས་ནས་བསྡད་ག་བྱས་རོ། རྒྱ་གར་དེ་ཚོ་མིག་ཤེལ་བརྒྱབ་ཡོད། ད་ཕ་ན་འགྲུལ་པ་ནང་ལོགས་གང་ག་ཐོན་ནས་ང་ལ་ལྟ་ག་ཡོང་འདུག་བུ་རུ་སི་ལི་རེད་ལགས། བུ་རུ་སི་ལི་རེད་ད། अरे बाप रे, क्या चीनी की लड़की, कितना मारा है, एक मारेगा तो ऊपर पहुंचा दिया, ཨིན་འདྲ་ལབ་འདུག་ད་གད་མོ་ལངས་འདུག་དེ་ང་ཚོ་བོམ་བེ་ནས་ཡར་མར་འགྲོ་ར། དེ་རྐུབ་མགོ་མ་འདི་འདྲ་མཉམ་པོ་ལ་ང་ཁ་དེ་ཁ་རྒྱག་པ་ཞིག་ཡོད། ཁོང་ཚོ་ཁ་ཟ་ཡ་དུ་ཀུ་ཤི་བྱེད་དོ། ལམ་སང་ངས་ཞིག་डंडा मार देगा, मेरे सामने डंडा मार देगा ཨང་ལབ་ཡོད། ཨ་ནི་དགོང་དག་དེ་ནས་སུ་ཊར་བཙོང་འདི་བཞིན་མཚམས་མཚམས་སུ་ཊར་བཙོང་ལོག་འདུག་པ། ང་རང་གཅིག་པུ་ད་སུ་ཊར་བཙོང་ག་འགྲོ་གྲོང་གསེབ་ལ། ང་ཉ་ཟ་བོ་མ་རེད་བ། ཨ་ནི་སཱད་པ་ཏྲ་ཟེར་ས་དེ་ལ་ཅིག་ཆགས་འདུག་ཨ་ནི་ང་གོས་ཐུང་གོན། ཨ་ནི་སྐྲ་དེ་འདྲ་བསྡམས་ནས་རུ་མལ་གྱིས་བསྡམས། སྐྲ་འདྲ་མཐུག་པོ་ཡོད་ར། དེ་དུས་སྐྲ་བསྡམས་ནས་ཨ་ནི་འགྲོ་གི་ཡོད་བ། ཨ་ནི་རྒྱ་གར་དེ་ཚོ་तुम लड़का है कि लड़की है ལབ་འདུག་ར། मैं दोनों है ལབ་ར། ད་ཁོང་ཚོ་གི་བསམ་ན་དེ་ང་ཚོ་ཕོ་མོ་ལོག་ཡོད་ར་བ། ཕོ་མོ་ལོག་རེད་བསམ་ནས་གའོང་གཅིག་སླེབས་སོང་ར། तुम लड़का है कि लड़की ལབ། ངས་दोनों है ལབ་འདུག་दोनों है ལབ་འདུག་ཁོང་ཚོ་དེ་ཕོ་མོ་ལོག་རེད་བསམ་ནས་ཕྲུ་གུ་ཆུང་ཆུང་དེ་འདྲ་ཁྱེར་ནས་ཡོང་གི་འདུག་ཨ་ཤི་བ་དེ་བ་ལ་ནི། ཨ་ནི་ངས་ཨ་ཤི་བ་རྫུན་མ་ནི་སྤྲད་ཡོད་ར་བ། ཨ་ཤི་བ་དེ་ལག་པ་རིང་མོ་ཞིག་ཨ་ནི་ཁྱོད་ཚོ་པུ་ར་ཁ་ན་ཁ་བ་ལ་ང་ཉ་ཟ་གི་མེད་ལབ་ར། ཕ་གི་བར་མན་མོ་ཅིག་ཡོད་རེད། དེའི་ནང་ལ་ཤོག་ལ། ཁོང་ཚོ་དེའི་ནང་ལ་ཁྲིད། ལྕགས་ཐར་བཏིང་། དེའི་ནང་ལ་ཨ་མ་དེ་གི་བར་མན་མོ་དེ་གིས་ང་ལ་ཆ་དང་འོ་དང་འོ་མ་འདྲ་བོ་དང་འདི་འདྲའི་རྗེས་དངོས་འདི་འདྲ་སྤྲད་ཀྱི་འདུག་ཨ་ནི་འདི་འདྲ་ཟ། ཨ་ནི་ཁོང་ཚོ་སྦི་རག་ཁྲིད་ནས་ཡོང་གི་འདུག་སྦི་རག་ཁྲིད་ནས་སུ་ཊར་གང་ག་ཁོ་རང་ཚོ་ཁྲིད་ནས་ཡོང་གི་འདུག་ང་ལ། འཁྱམ་གོ་མེད་པ། དེའི་བུ་མོ་དེ་ནང་དེ་ཁོ་རང་ཚོ་སྐད་བཏང་ཉ་པ་རྐྱང་རྐྱང་རེད་ད། ཨ་ནི་ང་དེ་ཉ་གི་དྲི་མ་བྲོ་འདུག་དེའི་རྗེས་ནས་ང་དེ་འགྲོ་ཐུབ་འདུག་ཞེ་མེད་ལོ། དེ་མོ་དེ་ནང་བསྡད་ད་ཁོ་རང་ཚོ་ཁྲིད་ནས་ཡོང་གི་འདུག་མེད། ཉ་ང་སུ་ཊར་མ་ལེར་གཉིས་གསུམ་མ་ལྷག་མ་སོང་། གང་ག་བཙོང་ནས་ཆུ་ཚོད་5་པ་ཟེར་ངའི་རྩ་ལ་ང་རྫོགས་སོང་། ད་མ་ལེར་གཉིས་དེ་ཇོ་ལ་ནང་བླུགས། ཨ་ནི་ལ་དེ་ལྟ་བྱས་ནས་ལོག་འགྲོ་ཡིན་རོ། ང་ཚོ་ཕ་གི་སླེབས་དུས་ང་ནས་ང་ཚོ་སྤུན་ཀྱག་དུ་ཨེ་ཁྱོད་སུ་ཊར་ག་བ་ལ་ཟེར་ར། སུ་ཊར་བཙོང་ཚར་ཡིན་ལ། བཙོང་ནས་གང་ག་དེ་འགྲིམས་སོང་ལ་ཟེར་བ། ཁོང་ཚོ་ལ་ཡག་ག་རེད། ཁོང་ཚོ་དེ་སྙིང་རྗེ་འདི་ང་ཚོ་སྤུན་ཀྱག་འདི་མ་རེད། འདི་དུས་ང་ནི་ཡང་ང་ཚོ་ངོ་ཤེས་པ་གྲོགས་པོ་གྲོགས་མོ་འདི་འདྲ་རེད། དེ་ཚོ་མཉམ་པོ་ང་སུ་ཊི་བཙོང་ར་འགྲོ་ཡིན་པ། ས་ཆ་ག་བ་རེད། ས་ཆ་གུ་ཇུ་རཱཏ། གུ་ཇུ་རཱཏ། འདི་ལྟར་དེ་ལ་བཙོང་འགྲོ་ག་ཅིག་རོགས་པ་བྱེད་འགྲོ་རོ། སུ་ཊ་དཔེ་ཡག་པོ་འགྲིམས་སོང་། ཨ་ནི་མི་ཨ་ཁུ་དང་ཨ་ཅག་ཨ་ཅག་འདི་གཉིས་དཔེ་ཡག་པོ་ཡོད་ང་ལ། ཡོད་ང་ལ་དཔེ་དེ་ཁོ་རང་དཔེ་དེ་ཡར་འགྲོ་ན་ལྟད་མོ་ལྟ་ག་པིག་ཅར་ལྟ་ག་འགྲོ་ན་པིག་ཅར་ལྟ་ག་གི་ཁྲིད། མར་ལེན་ག་ཡོང་ཨ་ནི་ཅིག་རེད་ད། ཁོ་གཉིས་དཔེ་ཡག་པོ་ཡོད། ད་ཁོ་གཉིས་ནེ་པཱལ་ཕྱིན་ན་ནི་ཞུ་ང་ཐུག་མ་སོང་། འདི་ཤེས་བྱ་རེད་ཁོང་ཚོ། འོ་དེ་འདྲ་ཞིག་རེད། འོ་དེ་འདྲ་ཞིག། རྒྱ་གར་སྐད་དུ་ཨཱརྱ་མ་ནི་ཏ་ར་ཏ་ན་རཉྫ། བོད་སྐད་དུ་འཕགས་པ་བཟང་པོ་སྤྱོད་པའི་སྨོན་ལམ་རྒྱལ་པོ། འཕགས་པ་གཞོན་ནུ་གྱུར་པ་ལ་ཕྱག་འཚལ་ལོ། ཇི་སྲིད་སུ་ཞིག་མཆོད་རྟེན་འདི་བསྟེན་ན། དེ་བཞིན་གཤེགས་པ་མི་ཡི་སེང་གེ་སྐུ། བདག་གིས་མ་ལུས་དེ་དག་ཐམས་ཅད་ལ། ལུས་དང་ངག་དང་དག་པའི་ཕྱག་བགྱིའོ། བཟང་པོ་སྤྱོད་པའི་སྨོན་ལམ་ཐོབ་པར་བགྱི། རྒྱལ་བ་ཐམས་ཅད་ཡེ་ཤེས་མངོན་སུམ་དུ། ཞིང་གི་རྡུལ་སྙེད་ལུས་རབ་སྤྲུལ་པ་ཡིས། རྒྱལ་བ་ཀུན་ལ་རབ་ཏུ་ཕྱག་འཚལ་ལོ། རྡོ་རྗེའི་སྟེང་ན་རྡུལ་སྙེད་སངས་རྒྱས་རྣམས། སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ་དག། དེ་དག་ཆོས་ཀྱི་དབྱིངས་རྣམས་མ་ལུས་པ། ཐམས་ཅད་རྒྱལ་བ་དག་གིས་གང་བར་བསྔོ། དེ་དག་བསྔགས་པ་མི་ཟད་རྒྱ་མཚོ་རྣམས། དབྱངས་ཀྱི་ཡན་ལག་རྒྱ་མཚོའི་སྒྲ་ཀུན་གྱིས། རྒྱལ་བ་ཀུན་གྱི་ཡོན་ཏན་རབ་བསྡུས་ཤིང་། བདེ་བར་གཤེགས་པ་ཐམས་ཅད་བདག། འདས་པའི་སངས་རྒྱས་རྣམས་དང་ཕྱོགས་བཅུའི་ཞིང་། འཇིག་རྟེན་དག་ན་གང་བཞུགས་ཕྱོགས་བཅུའི་ཞིང་། གང་ཡང་མ་བྱོན་དེ་དག་རབ་མཉེས་ཕྱིར། རྣམ་ཐར་བྱང་ཆུབ་རིམ་པར་སངས་རྒྱས་ཀྱི། ཕྱོགས་བཅུ་གང་ན་བཞུགས་ནས་བཞུགས། དེ་དག་བདག་གིས་ཡོངས་སུ་བདག་གིས་ཀྱི། བྱང་ཆུབ་ཤིང་དབང་དྲུང་བཞུགས་རྒྱལ་བ་དག། སངས་རྒྱས་སྲས་ཀྱིས་རབ་ཏུ་བསྔགས་པ་ཞིང་། ཕྱོགས་བཅུའི་སེམས་ཅན་གང་ན་བཞུགས་པ། དེ་དག་རྟག་ཏུ་མྱ་ངན་འདས་ཀྱི་ཕྱིར། འགྲོ་བ་ཀུན་གྱི་ཆོས་ཀྱི་དོན་རྣམས། མཐུན་པར་སྒྲུབ་ཅིང་རེ་བ་འགྲུབ་པར་ཤོག། བྱང་ཆུབ་སྤྱོད་པ་དག་ནི་འདི་འོང་ན་བཞུགས་པ་དང་། བྱང་ཆུབ་སྤྱོད་པ་ཇི་བཞིན་འདོད་པ་དང་། དེ་དག་མ་ལུས་ཐམས་ཅད་སངས་རྒྱས་དང་། བྱང་ཆུབ་ལ་དེ་བཞིན་སེམས་ཀྱི་རྒྱལ་ཞིང་། སངས་རྒྱས་རྒྱ་མཚོ་ཞིང་རྣམས་རྒྱ་མཚོ་དང་། བསྐལ་པ་རྒྱ་མཚོ་སྤྱོད་ཅིང་རབ་ཏུ་སྤྱོད། གསུང་གི་ཡན་ལག་རྒྱ་མཚོའི་སྒྲ་ཀུན་གྱིས། རྒྱལ་བ་ཀུན་དབྱངས་ཡན་ལག་རྣམས་དག་པ། འགྲོ་བ་ཀུན་གྱི་བསམ་པ་སྐོང་བཞིན་དུ། སངས་རྒྱས་གསུང་ལ་རྟག་ཏུ་བཞུགས་པ། དེ་བཞིན་གཤེགས་པའི་རྒྱལ་བ་ཐམས་ཅད་དག། འཁོར་ལོ་རུ་ནང་ན། བློ་ཡི་སྟོབས་ཀྱིས་བདག་ཀྱང་བྱ་བའི་རྒྱུ། མ་འོངས་བསྐལ་པ་མཐའ་ཡས་འགྲོ་ལ། འགྲོ་བ་ཀུན་ལ་གང་ཕན་ཕྱིར། ཀུན་ཏུ་བཟང་པོ་དགེ་བའི་བཤེས་བསྒྲུབས་ཏེ། ངན་སོང་རྒྱུད་རྣམས་མ་ལུས་སྟོངས་པར་ཤོག། ཞལ་འདོན་ཚར་སོང་། རྒན་ལགས་བཟང་པོ་སྤྱོད། བྱམས་པ་སྨོན་ལམ་དང་ཨ་ནི་སྤྱོད་འཇུག་སྨོན་ལམ་དང་ད་ལྟ་འདི་འདྲ་ཚིག་དཔེ་ཆ་ཚར་གསུམ་བཞི་ཞིག་ད་ལྷག་དེ།